ཕྱི་ལོ་1900ལོར་རང་རྒྱལ་ཀན་སུའུ་ཞིང་ཆེན་ཏུན་ཧོང་གྲོང་ཁྱེར་གྱི་མའོ་ཀའོ་བྲག་ཕུག་ནས་ཡིག་རྙིང་དང་ལུང་རིགས་ལྷ་སྐུ་སོགས་འབོར་ཆེན་རྙེད་པ་དེ་ནི་འཛམ་གླིང་ཐོག་ནང་ཆོས་སྒྱུ་རྩལ་གཞི་རྒྱ་ཆེ་ཤོས་དང་རྣམ་གྲངས་མང་ཤོས་ཀྱི་འཛམ་གླིང་རིམ་པའི་རིག་གནས་ཤུལ་བཞག་ཏུ་ཆགས་ཤིང་། དེའི་ནང་བོད་ཡིག་གི་ཤོག་དྲིལ་ཁྲི་གཅིག་ལྷག་ཙམ་ཡོད་པ་དེ་ནི་ཉེ་རབས་བོད་རིག་པ་ཞིབ་འཇུག་གི་ཆེས་གལ་ཆེ་བའི་རྒྱུ་ཆར་ཆགས་ཡོད། འོ་ན་ཏུན་ཧོང་ཡིག་རྙིང་གི་ཞིབ་འཇུག་པ་མཁའ་སྒང་བཀྲ་ཤིས་ཚེ་རིང་ལགས་ཏུན་ཧོང་དུ་རྟོག་ཞིབ་ཕེབས་པར་གཏམ་རྒྱུད་ཡ་མཚན་ཅན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ནུབ་ཕྱོགས་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མཁའ་སྒང་བཀྲ་ཤིས་ཚེ་རིང་གིས་ཏུན་ཧོང་གཏམ་རྒྱུད་ཀྱི་མུ་འབྲེལ་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། ཁྲིན་ཏུའུ་ཀྲུང་ལུགས་གསོ་རིག་སློབ་གྲྭ་ཆེན་མོའི་བོད་ལུགས་གསོ་རིག་སློབ་གླིང་གི་སློབ་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ནས། དེ་ནས་དེ་རིང་གི་བརྙན་འཕྲིན་གྱི་མདུན་ནས་གཟིགས་མོ་མཁན་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ནས། ང་ཡིན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ཡིག་རྙིང་སློབ་ཁྲིད་བྱེད་མཁན་དེ་མོ་གི་དགེ་རྒན་ཅིག་རེད། དེ་ན་འདི་མི་ལོ་མང་བོ་ཟིག་གི་རིང་འདུག་འདི་ཏུན་ཧོང་ཡིག་རྙིང་དེ་བོད་ཀྱི་ཁྲིམས་བྱང་ལ་སོགས་པ། ཡང་འདི་ལྷ་ས་གི་རྡོ་རིང་ད་དེ་མོ་སྐོར་གི་དང་མ་བཙན་པོ་གི་དུས་སྐབས་ཀྱི་ཡིག་རྙིང་སྐོར་འདུག་དེ་ངས་ཞིབ་འཇུག་ཅུང་ཙམ་ཟིག་བྱས་ནས། ད་མང་ང་བྱས་འདུག་ཟེར་ན་ཧོང་གི་ཅིག་ཐབས་ཆེ་འཇུག་ཁ་ཟིག་རེད། ད་སྤྱིར་བཏང་ཡིན་ན་དེ་ཡིག་རྙིང་སྐོར་འདུག་འདི་ནང་དོན་ཤོག་དྲིལ་དེ་འཕྲོ་ད་གང་ས་གང་ནས་བཤད་ན་དྲི་མ་ཟིག་ཅིག་རྒྱ་ཆེན་པོ་དེ་མོ་རེད། བཙན་པོའི་དུས་སྐབས་ཀྱི་ལོ་200གི་རིང་གི་ལོ་རྒྱུས་སྐོར། རིག་གནས་ཀྱི་སྐོར། ད་འདི་མོ་སྐོར་གྱི་ཚུལ་ནི་རེད། ནང་དོན་ཧ་ཅང་མང་བོ་ཟིག་ཡོད་ནོ་གི་དབང་གིས། ད་དེ་ཚང་མ་ཧ་ཅང་ཕྲ་ཞིང་ཞིབ་པ་ཟིག་ཤེས་རྒྱུ་དཀའ་གི། ཡིན་ན་ཡང་འདི་ནས་མི་ལོ་དུ་མ་ཟིག་གི་རིང་འདུག་འདི་ཕྱོགས་འདི་རེད་རང་གི་ཤེས་ཚོད་གི། ད་ལག་ཆུ་ཚོད་གི། ད་འདི་མོ་སྐོར་འདི་རེད་ཏུན་ཧོང་གི་ཡིག་རྙིང་ཤོག་དྲིལ། ད་བཙན་པོའི་དུས་སྐབས་ཀྱི་ལོ་རྒྱུས་ལ་སོགས་པ་འདི་མོ་སྐོར་འདུག་འདི་ཞིབ་འཇུག་ཅུང་ཙམ་ཟིག་བྱས། དེ་ནས་ཚང་མ་གི་སྔ་གཞུག་རིག་པ་ཅིག་བས་ཡང་འདི་ཕྱོགས་འདི་རེད་ཚུལ་འདི་རེད་བོད་ཀྱི་རིག་གནས་སྐོར་འདི་རེད་འཆད་ཁྲིད་ཟིག་བྱས་ཟིག་ཡང་དེང་སང་ད་ཡར་མར་ང་ཅིག་སོང་འདི་མོ་སྐོར་འདི་རེད་ཅིག་ཁ་བརྡ་རེ་ཡེད་དེ་ཡིན། དེ་ཡང་ད་ནང་འདི་རེད་སློབ་གྲོགས་ཚོ་གི་འདི་ཕྱོགས་འདི་རེད་འདྲི་དགོས་ས་བཤད་དགོས་ས་ཡང་དེ་མོ་གང་དག་ཡོད་གི་ཡོད་ན་ང་དྲི་བ་རེ་བཏོན་ན་ད་ངས་ནང་འདི་རེད་ཁྱོད་ཚོ་ཡང་ལན་ཟིག་གསལ་བོ་ཟིག་འདེབས་ཡེད་ཐུབ་གི་ད། དགེ་རྒན་ལགས་ཁམས་བདེ་ཞུ། དེ་རིང་དགེ་རྒན་ཁྱེད་ཚང་གི་འཆད་ཁྲིད་ལ་ཉན་རྒྱུའི་གོ་སྐབས་བྱུང་ནོ་ཧ་ཅང་དགའ་བོ་བྱུང་ཡོད། དགེ་རྒན་ཁྱེད་རང་ཏུན་ཧོང་ཡིག་རྙིང་གི་ཞིབ་འཇུག་པ་གྲགས་ཅན་ཞིག་རེད། དེ་ན་དགེ་རྒན་ཁྱེད་རང་ཏུན་ཧོང་ལ་ཐེངས་མང་བོར་རྟོག་ཞིབ་ཕེབས་ཡོད་ཀྱི་རེད། ངས་འདི་ནས་དྲི་བ་འདྲི་འདོད་པ་ནི་ཁྱེད་རང་ཐེངས་དང་པོར་ཏུན་ཧོང་ལ་ཕེབས་པའི་མྱོང་ཚོར་དང་གནས་ཚུལ་ཅི་འདྲ་ཞིག་བྱུང་སོང་། དེའི་སྐོར་ནས་ང་ཚོ་ལ་མདོར་བསྡུས་ཙམ་ཞིག་གསུང་རོགས་ཞུ། ཐུགས་རྗེ་ཆེ། དེ་ནས་ང་ཐེངས་དང་པོ་ཏུན་ཧོང་འབྱོར་ཐ་ཚོ་སྤྱི་ལོ་1995གི་ལོ། ད་དུས་སྐབས་དེ་ཟིག་ད་ང་ནི་ཏུན་ཧོང་ས་ཆ་ཐོག་མར་དེ་ཞིབ་འཇུག་གི་སོང་། ད་འདི་དེ་རིང་ཐ་ཚོ་ཏུན་ཧོང་འགྲོ་རི་ཐ་ཚོ་ད་འགྲིམ་འགྲུལ་ད་ལྟ་འདྲ་མ་དེ་མོ་སྟབས་བདེ་མ་རེད། ད་ལན་ཀྲུའུ་ནས་ཏུན་ཧོང་ཐུག་གི་མེ་འཁོར་དེ་ལས་སོང་ན་དུས་ཚོད་16འགྱོ་གོ། ད་ལྟ་ཡིན་ན་ད་དུས་ཚོད་3-4ཟིག་ཐོན་གི། ད་དེ་རིང་ཐ་ཚོ་ཡིན་ན་དེ་མོ་ཟིག་འགོར་གི། ཏུན་ཧོང་ས་ཆ་འདུག་གི་དེ་གི་ཐོག་མ་གི་སྣང་བ་འདུག་གི་ཆི་ཟིག་སྐྱེ་གི་ཟེར་ན། དེ་ཡིན་མཁན་སྐྱ་བོ་བྱེ་མའི་ཁང་བ། ད་མི་ཚང་མ་གི་འདེབས་འཛུགས་ཤིག་སྡོང་བོ་ལ་སོགས་པ་སྐྱེས་ཡོད་པ་མ་གཏོགས་སྤྱིར་བཏང་གི་རང་བྱུང་གི་དེ་ནགས་ཚལ་ལ་སོགས་པ་དེ་ཧ་ཅང་མེད་ནས། ད་འདི་མོ་གི་ཡིན་མཁན་སྐྱ་བོ་ཟིག་དེ་ཡིད་ད་ཧ་ཅང་གི་ཚུགས་ནི་རེད། བོད་ཡུལ་དང་བསྡུར་སོང་ན་སྤང་ལྗོངས་མེད་ས་བྱེ་མའི་ཁང་ཡོད་པ། ཐ་ན་རྡོ་བ་ཡིན་ན་ར་ནག་པོ་ཡིན་པ། ད་དེ་མོ་གི་བ་གི་ས་ཆ་རེད། འདི་ས་ཆ་ཧ་ཅང་གི་ཡུལ་ལྗོངས་ངོས་ནས་བཤད་སོང་ན་ས་ཆ་སྐྱིད་པོ་ཟིག་མ་རེད་སྙམ་པའི་བསམ་པ། ཡིན་ན་ཡང་དེ་ནས་འདི་ལྟ་བུ་གི་ཚུགས་ནི་རེད། ཡིག་རྙིང་འདི་མོ་མང་ང་ཟིག་བྱུང་དོན་ཅི་ཡིན་ནམ། དེ་མོ་གི་སྣང་བ་ཟིག་ཅིག་དེ་འཕྲོ་ད་ཆི་ཟིག་གོ་ནི་རེད། དེ་ས་ཆ་འདི་ནས་ཐོག་མར་མཐོང་བའི་དུས་སུ་ཚོར་སྣང་ཆི་ཟིག་སྐྱེ་གི་ཟེར་ན། འདི་རིག་གནས་ཀྱི་བང་མཛོད་ལྟ་བུ་ཞིག་རེད་སྙམ་པའི་བསམ་པ། བྲག་ཕུག་མང་བོ་དང་བྲག་ཕུག་མང་བོའི་ནང་གི་ལྡེབས་རིས་ལ་སོགས་པ། ཤོག་དྲིལ་ལ་སོགས་པ། ད་དེ་ཚང་མ་མཐོང་བའི་དུས་སུ་ཧ་ཅང་ཆི་ཟིག་གོ་ནི་རེད། དེ་རིག་གནས་ཀྱི་བང་མཛོད་ཟིག་གོ་ད་འདི་ལྟ་བུ་ཟིག་ད་ཡིན་རྒྱུ་རེད་སྙམ་པའི་བསམ་པ་ཐོག་དེ་ཅིག་ང་ཚོ་བཙན་པོ་གི་རིང་བཞག་ནོ་གི་ད་དུས་སྐབས་དེ་གི་མེས་པོ་གི་རིག་གནས་འདི་ཚང་མ་རང་མི་རིགས་ཁོ་ན་ཙམ་མ་ཡིན་པར། མི་རིགས་གཞན་དང་གཞན་གྱིས་ཡང་དག་གི་དེ་སྲུང་སྐྱོབ། ང་95ལོ་དངོས་མང་བཤམས་སྟོན་ཁང་འབྱོར་ད་ཚོ། ད་ཁི་གི་ རོང་ཡོན་ཆི་སྐུ་གཤེགས་དུས་ཐ་ཚོ་དུ་བཞུགས། ཁོ་གི་དེ་ཟིག་གི་དེ་བོད་བཙན་པོའི་རིང་གི་རིག་གནས་འདི་ཁོ་འདི་ཧ་ཅང་རྒྱ་ཆེན་པོ་ཞིག་རེད་འདུག་དེ་ཡ་གླིང་གི་ས་ཆ་ཧྲིལ་བོ་འདི་ཁོ་འདི་ཁྱད་དོན་ཆི་ཟིག་རེད་འདུག་ཟེར་ན་རིག་གནས་ལེགས་ཆེན་ཡིན་ནོ་བར་ཐག་རེད་འདུག་དེ་ན་ཡ་གླིང་གི་རིག་གནས་ས་ཆ་ཧྲིལ་བོ་འདི་ཁོ་འདི་ཁྱེར་ཐུབ་ཀྱི་མ་རེད་ཟེར། བོད་བཙན་པོ་གི་མངའ་ཁོངས་རྒྱ་ཆེན་པོ་ཟེར་འདི་རིག་གནས་ཀྱི་སྐྱོན་རེད་ཟེར། རིག་གནས་རྒྱ་ཆེན་པོ་ཞིག་ཡོད་པ་གཏིང་ཟབ་མོ་ཞིག་ཡོད་པའི་དབང་གིས་མི་རིགས་མང་བོ་དེ་རང་ཤུགས་སུ་རིག་གནས་དེ་ལ་འདྲིས་དགོས་པ། དེའི་ཕྱོགས་སུ་འཁོར་དགོས་པ། དེ་ལྟ་བུ་གི་སྤྱི་ཚོགས་ཁོར་ཡུག་ཟིག་ཆགས་བཏང་ནི་རེད་ཟེར། དེ་མིན་ད་བཙན་པོ་གི་དམག་འཁྲུག་གི་སྟོབས་ཤུགས་ཁོ་ན་ཙམ་མ་རེད་ཟེར། རིག་གནས་ཀྱི་སྟོབས་ཤུགས་དེ་ཁོ་དེ་ཧ་ཅང་རྒྱ་ཆེ་གི་ཟེར། དེ་ཁོ་ཏུན་ཧོང་ཡིག་རྙིང་གི་ཕྱོགས་འདི་ཁོ་འདི་སྲུང་སྐྱོབ་བྱེད་མཁན་གི་རྒྱ་མི་རིགས། དེ་ལྟ་བུ་གི་སྐད་ཟེར། རིག་གནས་པ་དང་ཟེར། དེ་ན་འདི་ཅི་གོ་ནི་རེད། དེ་ཕན་ཆད་ནས་རིག་གནས་འདི་ཁོ་འདི་ད་ཡིན་མཁན་མི་གཅིག་པ། ད་ན་རེ་གྲགས་ཆེ་བ་ཟིག་གི་རྒྱལ་ཁབ་དབྱིན་ཇི་རྒྱལ་ཁབ་ཟོ། ད་འདི་ཧྥ་རན་སིའི་རྒྱལ་ཁབ། ད་དེ་མོ་གི་རྒྱལ་ཁབ་མང་བོ་ནས་འཇར་པན་ཟོ། དེ་འཕྲོ་ད་འཇར་མན་རྒྱལ་ཁབ། དེ་མོ་གི་ཞིབ་འཇུག་པ་མང་བོ་ཡང་ཏུན་ཧོང་ས་ཆ། ཁོ་ཚོ་གི་ཞིབ་འཇུག་ཆེད་དུ་བོད་གི་ཤོག་དྲིལ་ཁོ་ན་ལ་སྲུང་སྐྱོབ་བྱེད་པའི་ཆེད་དུ་ཡོང་ནི་མ་རེད། སྤྱིར་བཏང་གི་དུས་སྐབས་དེ་དག་དེ་གི་ཨེ་ཤ་ཡ་དབུས་ཁུལ་ན་ཡོད་ནོ་གི་རིག་གནས་བོར་བརླག་འགྲོ་གོ་ནོ་ཉམས་དམས་སུ་འགྲོ་གོ་ནོ་དེ་སྲུང་སྐྱོབ་བྱེད་རྒྱུ་གི་ཆེད་དུ། དེ་གི་སྲུང་སྐྱོབ་བྱེད་པའི་གོ་རིམ་གི་ཁྲོད་ནས་བོད་གི་བཙན་པོ་གི་རིང་གི་ལོ་རྒྱུས་ཤོག་དྲིལ་ཅན་གོ་སྨན་རྩིས་ལ་སོགས་པ་འདི་མོ་གི་ཤོག་དྲིལ་མང་བོ་ཟིག་ད་སྲུང་སྐྱོབ་ཐུབ། ཁོ་ཚོ་ཡིན་ན་ཡང་མི་རིགས་མི་གཅིག་པ། སྐད་རིགས་མི་གཅིག་པ། ཐ་ན་སྐྱེ་གཟུགས་ལ་མི་གཅིག་པ། གཉིས་ཀྱི་མགོན་པོ་སྐྲ་སེར་བོ་ཅན། ད་དེ་ལྟ་བུ་གི་ཚུགས་ནི་རེད། མི་རིགས་ཟིག་ལྟ་བུ་ག་གླིང་གཅིག་ནས་གླིང་གཅིག་ག་ད་ཚུགས་གོ་རེད་ད། ཡོང་རིག་གནས་འདི་དག་འདི་ད་གལ་ཆེན་ད་སོང་། དུས་སྐབས་དེ་དག་དེ་གི་རིག་གནས་མང་བོ་ཟིག་ད་སྲུང་སྐྱོབ་བྱུང་། དེ་མཚོན་གྱི་ན་ང་ཚོ་མཚོན་གྱི་ན་ཧ་ལས་དགོས་པ་ཅིག་རེད། ཡང་སྙིང་སྟོབས་དེ་ཏུན་ཧོང་ས་ཆ་སོང་ནོ་གི་ཚུགས་ནི་རེད། ཐོག་མའི་དུས་ཀྱི་ཏུན་ཧོང་ས་ཆ་ལ་སྐྱོད་པ་ལ་ད་མྱོང་བ་དང་ཚོར་བ་ད་འདི་ལྟ་བུ་ཞིག་རང་ཤུགས་སྐྱེ་རྒྱུ་ཡོད་གི་སོང་། ཏུན་ཧོང་ནས་ཐོན་པའི་ལོ་རྒྱུས་རྒྱུ་ཆ་ལ་རྒྱལ་ཁབ་ཕྱི་ནང་གི་ཞིབ་འཇུག་པ་རྣམས་ཀྱིས་ཞིབ་འཇུག་བྱས་པ་ལྟར་ན། སྔོན་ལྗོངས་དུ་བཀྲ་བའི་ཀན་སུའུ་ཞིང་ཆེན་ཏུན་ཧོང་གྲོང་ཁྱེར་ནི་ཕྱི་ལོ་366ནས་1300བར་གྱི་མི་ལོ་1000ཙམ་ལ་རྒྱ་བོད་ཧོར་སོགས་ཀྱི་རིག་གནས་དང་ཉོ་ཚོང་གི་འདུས་སྡེ་ཆེན་པོ་ཞིག་ཏུ་ཆགས་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་ལགས་བཀྲ་ཤིས་བདེ་ལེགས། ང་འདི་ན་དྲི་བ་བཟོ་ནོ་ཏུན་ཧོང་ས་ཆ་དེའི་ད་ལྟའི་ཁོར་ཡུག་དང་ལོ་རྒྱུས་ཀྱི་སྟེང་ནས་དེའི་ཁྱབ་ཁོངས་དང་གནས་བབ་དེ་ཅི་འདྲ་ཞིག་ཡིན་པ། ང་ཚོ་ལ་ངོ་སྤྲོད་རགས་ཙམ་གནང་རོགས། ད་ཏུན་ཧོང་ས་ཆ་ད་ལྟ་ཡིན་ན་ཀན་སུའུ་ཞིང་ཆེན་གྱི་ནུབ་མཐའ། ད་ཡིན་རྒྱུ་ཟེར་ཀན་སུའུ་ཞིང་ཆེན་གྱི་ནུབ་མཐའ་གནས་པའི་གྲོང་ཁྱེར། སྲིད་འཛིན་གྲོང་ཁྱེར་ཞིག་རེད། ད་འདི་ཏུན་ཧོང་གྲོང་ཁྱེར་ཟེར་གོ་ནི། ད་དང་མ་ཡིན་ན་ཏུན་ཧོང་རྫོང་ཟེར། ད་བར་ཡིན་ན་ཏུན་ཧོང་གྲོང་ཁྱེར་ཟེར། དེ་ས་ཆ་འདི་ཁོ་དེ་ཅི་ཟེར་གོ་ནི་རེད། ད་ལྟའི་གནས་བབ་ཡིན་གྱི་ན། ཏུན་ཧོང་ཞེས་པའི་མཚན་སྙན་གྲགས་འདི་ཁོ་འདི་འཛམ་བུ་གླིང་ལ་ཁྱབ་ཡོད་པ། ད་འདི་ར་ཕྱི་གླིང་བ་གི་རྟོག་དཔྱོད་པ་མང་བོ་ལ་འདི་ཏུན་ཧོང་ས་ཆ་སླེབས། དེ་ནས་ཏུན་ཧོང་གི་རིག་གཞུང་འདི་ཁོ་ནང་ནས་ད་མི་རིགས་མང་བོ་གི་རྒྱ་རིགས་དང་བཅས་པ་དེ་བོད་རིགས་ད་མི་རིགས་གཞན་དང་གཞན་གྱི་ཡིག་ཤོག་དྲིལ་འདི་ཁོ་འདི་མང་བོ་ཐོན། དེའི་ཕྱོགས་དུ་དེ་ནས་ལོ་རྒྱུས་ཀྱི་ཕྱོགས་ནས་ཞིབ་འཇུག་བྱེད་རྒྱུ་གི་རིན་ཐང་ཆེན་པོ་ཡོད་པའི་དབང་གིས་ད་འདི་གཅིག་དེ་རེད། འཛམ་བུ་གླིང་ལ་གྲགས་པ། གཉིས་ཅི་ཟེར་ན་ཏུན་ཧོང་ས་ཆ་འདི་ཁོ་འདི་ད་འདི་སྒྱུ་རྩལ་ཧ་ཅང་རྒྱ་ཆེན་པོ་ལྡན་པའི་བྲིས་སྐུ་ཟིག་ཐོན་སླེབས་ཡོད་པ། ད་འདི་རིག་གནས་ཀྱི་སྒྱུ་རྩལ། ལྷ་རིས་ཀྱི་སྒྱུ་རྩལ་ལ་སོགས་པ། དེ་འཕྲོ་ང་ཚོ་ལོ་རྒྱུས་ཐོག་འདི་ར་དེ་གན་ཡོད་ཀ། གོས་ལམ་ཟེར་ན་ཆོག་དར་གོས་ལམ་ཟེར་ན་ཆོག་དར་ལམ་ཟེར་ན་ཆོག་ད་དེ་གི་སྐོར་གི་ལམ་ཁ་འདི་ཀྱང་ཏུན་ཧོང་ས་ཆ་ལྟེ་བ་ཞིག་རེད། དེ་ཁུ་གི་ཚུགས་ནི་གནས་བབ་ཅིག་རེད། དེ་འཕྲོ་རིག་གནས་ཀྱི་ངོས་ནས་བཤད་སོང་ན་རང་རྒྱལ་གྱི་ནང་བསྟན་གྱི་རིག་གནས་འདི་ཁོ་འདི། ནང་ལོགས་ས་ཁུལ་འདི་ཁོ་འདི་དར་བའི་ལམ་བརྒྱུད་ལམ་ཅིག་རེད། རྒྱ་གར་ས་ཆ་ནས་ཨོ་རྒྱན་ས་ཆ། ད་ནི་རྒྱ་གར་ས་ཆ་དང་ཨོ་རྒྱན་ས་ཆ་ནུབ་ཕྱོགས་ཀྱི་ས་ཆ་འདི་ནས་ལས་རིམ་བཞིན་དུ་རྒྱ་ནང་ལ་རིག་གནས་འདི་ཁོ་ནས་དར་བའི་ལམ་ཁ་གང་རེད་ཟེར་ན་ཏུན་ཧོང་ས་ཆ་གཅིག་རེད། ཏུན་ཧོང་ས་ཆ་འདི་ཁོ་འདི་རིག་གནས་དར་གི་ཡིན་གི་ཡིན་གི་ད་མ་འཁོར་ནང་ལོགས་ད་ རྒྱ་གི་ལོ་རྒྱུས་ཐོག་བཤད་ན་ཧན་རྒྱལ་རབས་ཀྱི་ཧན་ཝུ་ཏི་གི་རིང་ཐོག་འདི་ད་དར་ནས་དེ་ཟེར། ད་ཏུང་ཧན་རྒྱལ་རབས་ཀྱི་བྲིས་སྐད་བྲིས་ཟིག་ནས་ད་རྒྱ་ལ་ད་ནང་བསྟན་གྱི་ཆོས་ལུགས་འདུག་དར་སོང་། དེ་ཚང་མ་གང་ནས་དར་རུང་ཟེར། འདི་ས་བརྒྱུད་ལས་ད་ལན་ཁ་འདི་བརྒྱུད་ལས་ད་མ་ཁུར་དར་སོང་། འདི་བོད་ལ་ཆོས་ལུགས་ཀྱི་ཐོག་མ་ཤུགས་རྐྱེན་ཐེབས་ས་ངེས་ཅན་ཞིག་ཡིན་རྒྱུ་རེད་བསམ་གི། དེ་ཞིག་རེད། དེ་འཕྲོ་འཇར་པན་གྱི་ཚ་ནས་བཤད་ལ་སོང་ན། འཇར་པན་གྱི་ནང་བསྟན་ཐོག་དེ་དར་ས་གི་ལན་ཁ་ཡང་ཏུང་ཧོང་ས་ཆ་རེད། ད་ཡིན་རྒྱུ་ཚུ་རེད་ཟེར་ན། ཁ་ཆེའི་ས་ཆ། དེ་ནས་ལས་ལི་ཡི་ས་ཆ། དེ་ནས་ལས་རིམ་བཞིན་དུ་ཏུང་ཧོང་ས་ཆ། དེ་ནས་ལས་མ་ཁུར་ཞན་ཡང་། ཞན་ཡང་གྲོང་ཁྱེར་ད་འདི་ནས་མ་ཁུར་རྒྱུ་ལས་སོང་། དེ་ནས་ཁྱབ་ཁོངས་གི་ལ་ཀ་ནས་བཤད་ཆི་ན་ཏུང་ཧོང་ས་ཆ་འདི་ཁོ་འདི། བཙན་པོ་གི་བྲིས་སྐད་འདི་ཁོ་འདི་བཤད་ན། ད་འདི་བོད་ཀྱི་ས་ཆ་ཞིག་རེད་ཟེར་ན་ཆོག་ཐུབ། བཙན་པོ་གི་ནན་ཟིག་ག་དབང་བསྒྱུར་ཟིག་ཐུག་ན་ལོ་ཚིགས་ཧ་ཅང་གསལ་བོ་ཐག་གཅོད་དཀའ་གི་རེད། ད་འདི་776ནས་780། ད་དེ་མོ་གི་བྲིས་སྐད་ཟིག་ནས་ལས་འགོ་བཟུང་བས། 842གི་རིང་དུ་ཐོག་ཏུ། 848ཡིན་ན་ཆོག་ཐོག་ 848ལོ། ཕལ་ཆེར་ལོ་70 80ཟིག་ག་ད། དབང་སོང་། ཏུང་ཧོང་དབང་ཆེར། ད་ལྟ་ཚང་མ་གི་ཏུང་ཧོང་དེ་དེང་སང་བལྟས་སོང་ན་བོད་ཀྱི་ས་ཆ་དང་རྒྱང་ཐག་རིང་བའི་ས་ཆ་ཞིག་རེད་མོ། དེར་ད་ཚོ་དབང་བསྒྱུར། ཏུང་ཧོང་དབང་བསྒྱུར་ཇི་ལྟར་བྱས་ནས་ན་དེ་ཚང་མ་གི་དོགས་སློང་འདྲ་མོ་ཡོད་གོ། དེས་ན་འདི་ང་ཚོ་གི་ལོ་རྒྱུས་ཀྱི་བསྟན་བཅོས་ནང་དུ་རེད་མ་ཁུར་བལྟས་ན། ད་འདི་ཚིག་ནི་ལོ་རྒྱུས་བསྟན་བཅོས་ཚང་མ་ནང་ན་ཀློག་སོང་ན། ཏུང་ཧོང་ས་ཆ་བོད་ཀྱི་དཀྱིལ་དབུས་དེ་མོ་ཟིག་གི་ཡོད། བོད་ཀྱི་ས་དཀྱིལ་དེ་མོ་ཟིག་གི་ཡོད། ཆི་གི་ཡོད་གི་དུས་ན་སྲོང་བཙན་སྒམ་པོ་གི་རིང་དུ་ཁོ་འདི་རྒྱ་གར་ས་ཆ་དབང་བསྒྱུར་ར་ཟེར་མེད་ཀི། རྒྱ་གར་ས་ཆ་འདི་ཁོ་འདི་དམག་འཁྲུག་དྲངས་ནོ། དམག་འཁྲུག་བརྒྱབ་ནོ་ཧ་ཅང་གི་གསལ་བོ་རེད། རྒྱ་བོད་གི་ལོ་རྒྱུས་ཚང་མ་ནང་ལ་ཡོད་གི། གང་རེད་དུས་ན་ཝང་ཞོན་ཚེ། ཐང་གི་ཕོ་ཉ་ཝང་ཞོན་ཚེ་རྒྱ་གར་ར་སོང་བས། རྒྱ་གར་གི་ཇག་པ་གི་འཕྲོག་དང་། དེ་ནས་སྲོང་བཙན་སྒམ་པོ་གི་རྟ་བ་མང་བོ་མངགས་སོང་བས། རྒྱ་གར་གི་རྒྱལ་བོ་དེ་བཅོམ། ཝང་ཞོན་ཚེ་ཅང་གི་འཁོར་ཚང་མ་གཅོད་ལས་ད་ཡོང་བ་རེད། དེ་དེང་སང་སྤྱི་ལུང་ན་དེ་ཝང་ཞོན་ཚེ་གི་ལོ་རྒྱུས་ཀྱི་སྐོར་ས་ཆ་དེར་བྲིས་ཡོད་ནོ་གི་བྲག་གི་ཡི་གེ་ཐོག་དེ་རྙེད་ཡོད་ནོ། ད་དེར་ཐ་ཚོ་གི་ལོ་རྒྱུས་ཐོག་དེ་ཁུངས་གཏུགས་ས་ཉོ། དེ་ན་བོད་གི་སྲོང་བཙན་སྒམ་པོ་གི་རིང་ཐོག་དེ་ད་རྒྱལ་བོ་ཐོག་དེ་དམག་འཁྲུག་དངོས་སུ་བརྒྱབ་ནོ། རྒྱ་བོད་ལོ་རྒྱུས་ཀྱི་ཡིག་ཚང་ནང་ན་ཁུངས་བཙལ་ན་ཆོག་ནོ། རང་གི་ཡིག་ཚང་ཙམ་མ་ཡིན་པར། རྒྱ་བོད་ལོ་རྒྱུས་ཚང་མ་གི་ཡིག་ཚང་ནང་ན་ཁུངས་བཙལ་ན་རྙེད་ནོ་གི་ལོ་རྒྱུས་ཀྱི་དོན་དངོས་གཅིག་རེད། ཕལ་ཆེར་རྒྱ་གར་དམག་འཁྲུག་རྒྱག་ཐུབ་ནི་གི་རྒྱལ་བོ་དེ་མོ་ཟེར་དེ་སྐད་དེ་ཐོག་ནས། དེ་ནས་འདི་ཁྲི་སྲོང་ལྡེ་བཙན་གི་རིང་ཐོག་དེ་ད་འདི་ཤར་ཕྱོགས་ས་ཆ་ཐོག་དེ་དབང་ཆེར་ཟིག་ད་ཁྲང་ཨན་ད་བར་གི་དེ་ཞི་ཨན་ཟེར་གོ་ནོ་དེ་དབང་ཆེར་ཟིག་དེ་ལྷ་སའི་རྡོ་རིང་གི་ཐོག་ད་བྲིས་ཡོད་གི། ཡིག་རྙིང་གི་ཤོག་དྲིལ་གི་ནང་ལ་བྲིས་ཡོད་གི། ཁྱབ་ཁོངས་ལ་གང་ལྟར་སོང་ན་རིག་གནས་ཐོག་དེ་དར་ན་དར་འོས་པ། ད་ཚོང་དང་འགྲིམ་འགྲུལ་ལ་སོགས་པ་གི་ལྟེ་བ་ལྟ་བུ། དེ་མོ་ཟིག་ཁྱབ་ཁོངས་འདྲ་མ་དེ་མོ་ཟིག་གི་ཆོག་གི་ཟིག་ངས་དེ་མོ་ཟིག་ཚུ་ཆོ་ངོ་སྤྲོད་ཟིག་ལོ་རྒྱུས་ཐོག་ཏུན་ཧོང་ནི་དར་གོས་ཚོང་ལམ་དང་ནང་ཆོས་ཁྱབ་སྤེལ་གྱི་ལམ་ཐིག་གལ་ཆེན་ཞིག་ཡིན། ཕྱི་ལོ་780ནས་ཕྱི་ལོ་848བར་བོད་བཙན་པོས་གནས་དེར་བདག་གིར་བཟུང་ཞིང་ནང་ཆོས་ཀྱི་རྟེན་གསུམ་དང་དམག་དོན་ཁྲི་སྲོལ་སོགས་ཀྱི་ནང་དོན་འབོར་ཆེན་ཞིག་ཁ་གསབ་བྱས་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་ལགས་སྐུ་ཁམས་བཟང་། ང་ལ་དྲི་བ་ཞིག་ཡོད་པ་ནི་ཏུན་ཧོང་བྲག་ཕུག་དེ་དག་ནང་ལོ་རྒྱུས་ཀྱི་ཤུལ་བཞག་རྒྱུ་ཆ་ཅི་འདྲ་ཞིག་ཡོད་པ་དེའི་སྐོར་ང་ཚོ་ལ་ངོ་སྤྲོད་ཅིག་གནང་རོགས། ཐུགས་རྗེ་ཆེ། བྲག་ཕུག་དེ་ཤུལ་བཞག་རྒྱུ་ཆ་ཟིག་རེད། སྤྱིར་བཏང་གི་བཤད་སོང་ན། སྤྱི་ལོ་366གི་ལོ། ད་བོད་ཀྱི་བཙན་པོའི་རྒྱལ་རབས་མ་བཙུགས་པའི་ཡར་སྔོན་ནས་ལས་བྲག་ཕུག་དེ་ཁོ་དེ་ད་བཙུན་པ་བློ་བཙུན་ཟེར་ནི་ཟིག་གིས་བཞེངས་འགོ་ཚུགས་བཏང་ཟིག་སྤྱི་ལོ་366གི་དྲུག་གི་དུས་ཟིག་བློ་བཙུན་འདི་ཁོ་བཙུན་པ་ཞིག་རེད། ཁོ་དེ་ཏུན་ཧོང་ས་ཆ་ཡར་འཁོར་འགྲོ་དགོས་ཐ་ཚོ་ཁོ་གི་ཉམས་སྣང་ཞིག་ལ་ད་དེ་ནམ་མཁའ་ནས་སངས་རྒྱས་སྟོང་སྐུ་མང་བོ་འདི་གསེར་འོད་ལམ་ལམ་དུ་འཕྲོ་བ་བཞིན་དུ་ད་འདི་བྲག་ཕུག་གི་ངོས་དུ་འདི་ཧ་ར་འཕུར་སོང་ནས། དེ་མོ་གི་བ་གི་སྣང་བ་ཟིག་ཅིག་དང་ཟིག་གི་ཡང་ན་ཁོ་གི་མཐོང་སྣང་དེ་ལྟ་བུ་ཞིག་བྱུང་བ། དེ་བྱུང་ལོ་ཞིག་ནི་ཁོ་གི་དེ་བྲག་ཕུག་ས་ཆ་དེ་རེད། ད་བྲག་ཕུག་ཟིག་གི་མགོན་ཁང་ཟིག་བཞེངས། ཐོག་མར་ཏུན་ཧོང་ས་ཆ་བྲག་ཕུག་དུ་དེ་ཆི་གེ་དུ་དེ་ད་བཞེངས། དེ་ནས་བཟུང་སྟེ་ད་རྒྱལ་རབས་མང་ང་ཟིག་གི་རིང་ དཔེར་ན་ད་འདི་རྒྱལ་ཁབ་16་ཟིག་དགོས་ནོ། དེ་ནས་ད་འདི་རྒྱལ་ཁབ་བྱང་མ་ཟིག་དགོས་ག། སུའི་རྒྱལ་རེད། ཐང་གི་རྒྱལ་རེད། དེ་ནས་མི་ཉག་གི་རྒྱལ་རེད། དེ་འཕྲོ་སོག་པོ་རྒྱལ་པོ་གི་རྒྱལ་རེད། ད་འདི་ཡོན་རྒྱལ་རེད། རྒྱལ་རབས་དེ་མོ་མང་ཟིག་གི་རིང་འདུག་འདི་ད་བྲག་ཕུག་བཞེངས། སུའི་དང་ཐང་གི་རྒྱལ་རབས་ཀྱི་བྲིས་སྐུ་འདུག་དེ་བཙན་པོ་རྒྱལ་རབས་ལ་ནང་བཞིན་དང་། ད་འདི་རྒྱ་གི་རྒྱལ་རབས་ཀྱི་ཟེར་སོང་ན་དེ་ནི་རེད། བོད་ཀྱི་རྒྱལ་རབས་འདུག་དེ་སུའི་ཐང་རྒྱལ་རབས་ཀྱི་བྲིས་སྐུ་འདུག་དེ་ངེས་སོང་ངེས་སོང་། སུའི་རྒྱལ་རབས་དང་ཐང་རྒྱལ་རབས། ཐང་རྒྱལ་རབས་ན་དེ་སྤྱི་ལོ་618་ལོ་འགོ་ཚུགས། དེ་བྲིས་སྐུ་དེ་འགོ་ཚུགས། བྲིས་སྐུ་དེ་མོ་གི་ལོ་རྒྱུས་དེ་མོ་རིང་ང་ཟིག་གི་རིང་འདུག་འདི་ད་བྲག་ཕུག་དེ་ནི་བཞེངས། བྲག་ཕུག་དེ་བཞེངས་དང་རང་བཞེངས་དང་བཞག་དང་ཆོག་ནི་མ་རེད། ཅི་ཟིག་འགོ་ཟེར་ནང་ན་ཡིན་ནམ་ན་ལྡེབས་རིས་བཞེངས། ལྡེབས་རིས་དེ་རིག་པ་བཞེངས་རི་ཐ་ཚོ་དེ་བྲག་ཕུག་གི་ཆེ་ཆུང་། དེ་ཚད་དང་རན་པ་བཞེངས་དགོས་མོ། འདི་ཞིག་བྲིས་གི་ནི་སྟོང་བ་བཞག་དང་མི་འགྲིག་གོ། དེ་གི་ལྡེབས་རིས་ཡིན་ན་ར་དེ་གོ་སྒྲིག་གི་འགྲིག་གོ། ཚད་ཐིག་ལེན་ཐུབ་གོ། དེ་འཕྲོ་བྲག་ཕུག་དེ་བཞེངས་རི་ཐ་ཚོ་ལྷ་སྐུ་གང་ཟིག་བཞེངས་རྒྱུ་ཡིན། ད་དེ་ལྟ་བུ་གི་སོགས་ནི་ལྷ་སྐུ་བཞེངས་རྒྱུ་གི་རྣམ་པ་གི་ལྟར་ཡང་བྲག་ཕུག་འདུག་ཐུབ་གོ། དེ་འཕྲོ་བྲག་ཕུག་འདུག་དེ་མར་མི་བསྡད་རྒྱུ་གི་ཐབས་ཤེས་ཅིག་ཚང་དགོས། བར་ན་ཀ་བ་བཞིན་དུ་ཡང་ཁོ་ར་གིས་འཇོག་གིས་སོང་དང་ཀ་བ་ཟིག་སྤྱིར་འཇོག། ཀ་བ་དེ་སོགས་ནི་མ་བཞག་ན་བྲག་ཕུག་མར་བསྡད་རྒྱུ་ཁྲིག་ཁྲིག་མེད་གོ་མོ། དེ་ཡང་བྱུང་གི་ཀ་བ་འདུག་དེ་ཡང་ལྷ་སྐུ་བཞེངས་ས་ཅིག། ད་དེ་ལྟ་བུ་གི་ཐབས་ཚུལ་སྣ་ཚོགས་འདུག་དེ་ཐད་ནས་ད་འདི་བྲག་ཕུག་འདུག་དེ་བཞེངས། དེ་ལྟ་བུ་གི་བྲག་ཕུག་ཆི་མོ་ཟིག་བཞེངས་ཟིག་དུག་བཟང་ད་བ་གི་ང་ད་བར་སྤྱིར་བཏང་གི་ངོས་འཛིན་ས་འཇོག་ནི་ཟིག་གི་725་འདྲ་མ་ཟིག་བྲག་ཕུག། བྲག་ཕུག་725་འདྲ་འདྲ་དུ་མོ་ཟིག། ཚོན་མདོག་ཅན་གྱི་འཇིམ་སྐུ་ཆི་མོ་ཟིག་གི་དུ་སོང་ཅི་ན་ད་དེ་2415་འདྲ་མ་ཟིག། ཚོན་མདོག་ཅན་གྱི་འཇིམ་སྐུ་བཞེངས་སྐུ་དུ་མོ་མང་། ད་དུ་མོ་མང་ཟིག་བྱུང་ན་2415་འདྲ་མ་ཟིག། ད་ང་ཚོ་གི་འཇིམ་སྐུ་གཅིག་བཞེངས་རྒྱུ་ར་དཀའ་ནི་རེད། དེ་ད་ཆེས་འདང་ཟིག་བརྗོད་ལྟར་དེ་ཚང་མ་ཤུལ་བཞག་གི་ཤུལ་བཞག་ཏག་ཏག་རེད། དེ་ཚང་མ་ཤུལ་བཞག་རེད་ཟེར་ན་ཆོག། རྗེས་མ་གི་གཏན་དུ་བཞག་པ། སྔ་མ་གི་འཛུགས་སྐྲུན་དེ་ཚང་མ་རང་ཡོང་ནི་མ་རེད། ཚང་མ་གི་འབད་བརྩོན་གྱིས་མ་དངུལ་དང་གོ་སྒྲིག་བྱས་དེ་འབད་བརྩོན་གྱིས་ད་དུས་ཕྱི་ད་ཡོང་། བྲག་ཕུག་ཁ་ཡི་ཟིག་ཅི་ཟིག་གོ་ཟེར་ན། ཟུར་བཞི་བོ་འདུག་འདི་རྒྱལ་ཆེན་རིགས་བཞི་གི་འདི་སྐུ་བྲིས་པ་རྒྱལ་ཆེན་རིགས་བཞི། དེ་ཚོ་ས་འགུལ་མི་བྱུང་འཇུག་ཆེད་དུ། ས་འགུལ་བྱུང་ན་བྲག་ཕུག་འདི་མི་བསྡད་འཇུག་ཆེད་དུ་རྒྱལ་ཆེན་རིགས་བཞི་གི་གསུང་དག་བྲག་ཕུག་གི་ཕྱོགས་བཞི་བོ་འདི་རྒྱལ་ཆེན་རིགས་བཞི་གོ་ཤོག་ག། དེའི་ནང་ནས་ཅི་ཟེར་དེ་ཟེར་ན་ད། ལྡེབས་རིས་མང་བོ་ཡོད་པ། ལྡེབས་རིས་དེ་ད་ཐེངས་ད་བར་ལོ་རྒྱུས་ཐོག་བཀོད་བཞག་ནི་ཟིག་གི་ངོས་སྙོམས་གྲུ་བཞི་མ་145000་ལྷག་ཡོད་པ། ལྡེབས་རིས། ད་ལྡེབས་རིས་ནི་འདི་ངོ་ཅན་གི་བྲིས་ཡོད། དེ་འཕྲོ་ད་རིག་གནས་ངོས་ནས་བཤད་ཀྱི་ན་ང་ལས། ད་འདི་མི་རིགས་སོ་སོ། མི་རིགས་སོ་སོ། དེ་ཡི་གེ་སྣ་ཚོགས་བྱུང་། ད་འདི་སྐོར་འདི་བྱུང་། བྲིས་རིས་མི་འདྲ་བ་སོ་སོ་གི་ནང་བྲིས་ནོ་གི་ཤོག་དྲིལ་མང་། ད་དེ་ཤོག་བུ་ཐོག་ནས་བལྟས་ན་རེད་ཚུགས་ནི་རེད། ང་ཚོ་གི་ལྟ་རྒྱུ་ཡོད་ནི་རེད། ཇི་སྐད་འདུག་དེ་ཏུན་ཧོང་གི་ཤོག་བུ་འདུག་འདི་འབུ་གི་ས་ནི་མ་རེད། དེ་འཕྲོ་ཅི་རེད་ཚུགས་ན་ད། རྒྱལ་རབས་ཚང་མ་གི་དཔྱད་གཞིར་བཟོ་ནོ་གི་ལུང་རིགས། ད་འདི་ཅི་ཡི་གེ་མང་། དེ་འཕྲོ་འདི། དེ་ཡི་གེ་མང་བོ་འདུག་དེ་གྲངས་ཀ་ངས་ད་ཅི་ཅི་ཅུང་ཙམ་བཤད་ནི་རེད། སྤྱིར་བཏང་གི་དེ་སྔ་ཕྱི་འོག་གི་ཡིག་རིགས་སྤྱི་ཆ་ནས་བཤད་ལ་ཉོས་ན། བོད་ཡིག་གཅིག་པོ་ར་ད་ཐང་ཆེ་རྩིས་ད་རགས་རྩིས་ཟིག་བྱས་ན་9000་ལྷག་ཡོད་ནི་རེད། ད་བོད་ཡིག་གི་ཤོག་དྲིལ་གཅིག་པོ་ལ་1000་ལྷག་དེ་མོ་ཟིག་ཡོད་པ་ད། ཏུན་ཧོང་གི་བྲག་ཕུག་ལྡེབས་རིས་མུའུ་གྲུ་བཞི་མ་45000་དང་། འཇིམ་སྐུ་2415་ཡོད། དེ་ཡང་ཕྱི་ལོ་366་ལོར་རྒྱ་ནག་གི་གྲྭ་པ་ལོ་ཙཱ་ལ་གནས་དེ་ན་སངས་རྒྱས་སྟོང་གིས་བྱ་ཟེར་བས་བྲག་ཕུག་དང་པོ་བརྐོས་ཤིང་རྟེན་གསུམ་ཐོག་མར་བཞེངས་པ་ནས་རིམ་གྱིས་ཡོན་རྒྱལ་རབས་པ་རྒྱུན་མཐུད་དུ་བྱུང་། དེ་ལ་སངས་རྒྱས་སྟོང་གི་བྲག་ཕུག་ཀྱང་ཟེར། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་ད་རུང་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་ལགས་བཀྲ་ཤིས་བདེ་ལེགས། ཏུན་ཧོང་གི་བྲག་ཕུག་དེ་དག་གི་ནང་ལོ་རྒྱུས་ཀྱི་ཤུལ་བཞག་རྒྱུ་ཆ་དེ་འདྲ་མང་བོ་ཡོང་བའི་རྒྱུ་མཚན་གྱིས་ང་ཚོ་ལ་མཛུབ་སྟོན་གནང་རོགས། ཨོ་དེ་ ཏུན་ཧོང་སྤྱིར་བཏང་གི་སྔས་ན་ངས་ཅིག་ངོ་སྤྲོད་རེད། དེ་གི་རྒྱ་ཆེ་ཆུང་ད་དེ་མི་རིགས་མང་བོ་འབྲི་སྲོལ་ཡིན་པ་དེ་བྱས་པ་རེད། ད་དེ་ནང་ནས་ཤུལ་བཞག་གི་རྒྱུ་ཆ་དེ་མོ་མང་བ་ཟིག་ཡོང་དགོས་འདུག་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐབས་ཐོག་དེ་ཏུན་ཧོང་ས་ཆ་འདི་གོ་དེ་སྤྱི་ཚོགས་བདེ་འཇགས་ཡིན་པ། དམག་འཁྲུག་ལ་དེ་མོ་ཧ་ཅང་མང་པོ་མེད་པ། དཔེར་ན། འདི་ཐང་རྒྱལ་རབས་ལ་སོགས་པ་གི་དུས་སྐབས་འདི་གོ་དེ་ཡང་ཏུན་ཧོང་ས་ཆ་ཅུང་ཙམ་བདེ་འཇགས་བྱས་ནས་བསྡད་ཡོད་པ། བོད་བཙན་པོ་གི་དབང་དུ་བསྒྱུར་བའི་དུས་སྐབས་དེ་ལ་ཡང་ཏུན་ཧོང་ས་ཆ་འདི་སྤྱིར་བཏང་གི་བདེ་འཇགས་ཡིན་པའི་ས་ཆ། དེ་ཀ་སྤྱི་ཚོགས་ཀྱི་ཁོར་ཡུག་བདེ་འཇགས་ཡིན་པ་དེ་གཅིག་རེད། གཉིས་ནས་ཆི་ཟིག་རེད་ཟེར་ན་ཏུན་ཧོང་ས་ཆ་འདི་དཔལ་འབྱོར་གྱི་ལྟེ་བ་ཡིན་པ། ད་འདི་གང་རེད་ཟེར་ན་འདི་ཤར་ནུབ་ཀྱི་ཚོང་མང་བོ་ཁྱེར་ཡོང་བའི་ཚོང་མང་བ་ཆགས་ས་ཟིག་རེད། དེ། ནུབ་ཕྱོགས་ས་ཆ་གི་ཚོང་བ་མང་བོ་ལ་ཏུན་ཧོང་ང་ཡོང་། དེ་ནས་ཏུན་ཧོང་ས་ཆ་ནས་ཚོང་བྱས། ཤར་ཕྱོགས་ས་ཆ་གི་ཚོང་མང་བོ་ཡང་ཧམ་ཁུར་ཕྱི་ཡར་འདྲེན་དགོས་ས་ཚོ་ཡང་དེ་ཏུན་ཧོང་ས་ཆ། དེ་ཡང་དེ་ཏུན་ཧོང་ས་ཆ་དེ་གོ་དེ་སྐབས་ཐོག་དེ་མི་སྣ་མང་བོ་འགྲུལ་འཛུལ་མང་བོ་ཡོང་ས་ཧ་ཅང་གི་བཙུགས་ནི་རེད། དེ་ཚོང་ར་ཆེ་པོ་ཟེར་ན་ཆོག་ཐག་ང་ད་དེ་ལྟ་བུ་གི་བཙུགས་ནི་རེད། གྲོང་ཁྱེར་རྒྱ་ཆེན་པོ་ཞིག་རེད། ད་དེ་ཇི་སྐད་དེ་ནས་བཤད་སོང་ན། དེ་ནས་ཧ་ར་བུད་བཏང་ན་ཏུན་ཧོང་ས་ཆ་ནས་ཧ་ར་བུད་སོང་ན་ད་ཕལ་ཆེར་ས་སྟོང་བ་ཐོན་ཐང་འདྲ་མི་གཏོང་ཟེར། དཔེར་ན། ལི་ཡུལ་ས་ཆ་འཇུག་གི་ན་ཤིན་ཅང་ས་ཆ་འཇུག་གི་ན་ད་བྱེ་མ་གི་ཐང་དེ་བརྒྱུད་ལས་ཧ་ཅང་གི་དཀའ་ངལ་མང་བོ་བརྒྱུད་ལས་ད་འཇུག་གི། ཚུར་ར་ཐོན་ཐང་ད་ཚོ་ད་གྲོང་ཁྱེར་ནང་ཐོན། དེ་ནས་ཡར་འཁོར་ཐོན་ན་ཡང་ཙེ་ཙོ་ནི་རེད། དྲི་མ་དར་ས་འདྲ་མོ་ད་ཁྲང་ཨན་གྲོང་ཁྱེར་འདྲ་མོ་ད་དེ་མོ་ཡིན་འདུག་དེ་ནི་དབང་གིས་མྱི་རིགས་དེ་མང་བོ་གི་འབྲི་དགོས་ནོ་གི་རྒྱུ་མཚན་གཙོ་བོ་ལ་དེ་རེད། ད་ནང་དེ་ཡོང་དགོས་ནོ་གི་རྒྱུ་མཚན་གཙོ་བོ་ལ་དེ་རེད། དེས་ན་ད་དེ་ལྟ་བུ་གི་ས་ཆ་དེ་རེད། དགོན་སྡེ་གི་རིག་གནས་འདུག་འདི་དར་ནོ་གི་གཞུག་ནས་ད་འདི་མི་རིགས་མང་བོ་ལྷན་ཅིག་ཏུ་འབྱོར་བ། དཔེར་ན་ད་འདི་བོད་དང་རྒྱ་དང་སོག་པོ་དང་སྐབས་ཐོག་དེ་གི་དེ་སོག་ཐུག་ཟེར་གོ་ནོ། སོག་ཐུག་མི་རིགས་དེ་འདུག་གོ་དེ། ཐ་ན་དེ་དབྱི་སི་ལི་གི་མི་རིགས་ཅན་གོ། དེ་འཕྲོ་ད་འདི་ཡུ་གུར་རིགས་ཀྱི་མི་རིགས་ཅན་གོ། ཐུ་ཅུ་ཟེར་གོ་ནོ་དེ་འདུག་གོ་དེ། ད་འདི་འདི་ཚང་མ་གི་ས་ཆ་དག་དེ་འབྱོར་ནོ་གང་གི། དེ་ཚང་མ་གི་ལོ་རྒྱུས་གི་ཡི་གེ་དག་ད་མང་ཟིག་ད་བྱུང་གོ། ད་དེང་སང་དེ་ན་ཉེ་ཅི་ཞིག་གི་མང་ནི་རེད། དེ་མང་ཟིག་རྙེད་ཡོད་ནི་རེད། རྒྱ་ཡིག་དང་བོད་ཡིག་གཉིས་ཀ་བཤད་མ་དགོས་པ་རེད། ད་འདི་ཧུའེ་ཧི་གི་ཡི་གེ་ཅན་གོ། ད་དེ་བྱུང་། སོག་ཐུག་གི་ཡི་གེ་ཅན་གོ་དེ་བྱུང་། དེ་འཕྲོ་ད་ལི་ཡུལ་གི་ཡི་གེ། ད་དེ་ཕལ་ཆེར་ལེགས་སྦྱར་གི་ཡི་གེ་རེད། དེའི་སྐོར་དེ། ད་འདི་ཏུན་ཧོང་ང་ཐག་ཉེ་ས་དེ་ར་བཀའ་བཅུ་ཟེར་ནི་ཟིག་རེད། ད་བར་དེ་བཀའ་དྲུག་ཟེར་གོ་ནོ་དེ་བཀའ་དྲུག་ཞན་དེ་རེད། ཅིག་ཆོན་ལ་ཏུན་ཧོང་གཉིས་ཀྱི་བར་ན། བོད་གི་དམག་འཁྲུག་རྒྱག་སོང་བཀའ་དྲུག་ནས་ཚོང་ར་འཕྲོག་བཏང་ཟིག་བོད་གི་སྐབས་ཐོག་དེ་གི་དམག་འཁྲུག་ཚང་མ་མང་ཤོས་ཅི་ཟེར་ན་ད་དཔལ་འབྱོར་གི་ཆེད་དུ་དམག་འཁྲུག་རྒྱག་གོ། དཔལ་འབྱོར་གི་ཆེད་དུ་དམག་འཁྲུག་རྒྱག་སོང་ན་གང་ན་བ་གི་སྟོབས་འབྱོར་ཆེ་གི་དེ་ན་སོང་དང་དེ། དཔལ་འབྱོར་དེ་དེ་མང་ང་ཟིག་ཐོབ་ཐབས་བྱེད་པ་དེ་དེ་གཙོ་བོ་རེད། དེ་ཚོང་ར་བཅོམ་བཏང་ད་དེ་དམག་འཁྲུག་གི་ངོས་ནས་སྐབས་ཐོག་དེ་གི་དམག་འཁྲུག་དེ་དྲང་བདེན་གི་དམག་འཁྲུག་ཡིན་ནམ་མིན་ནི་དེང་གི་མི་ཤེས་གི་ར། གང་ལྟར་ཀྱང་ཚོང་ར་མང་བོ་འཕྲོག་བཏང་། བོད་གི་དམག་སོང་ཚོང་ར་མང་བོ་འཕྲོག་ཚོང་ར་མང་བོ་འཕྲོག་བཏང་དེ་ནང་ན་དར་ཟས་མང་བོ་ཡོད་གི། དར་ཟས་ན་གོས་ལ་སོགས་པ་ད་དེ་སྐབས་ཐོག་དེ་གོས་ལ་དེ་མོ་གོན་རྒྱུ་ཞིག་དཀའ་ནི། དེ་ཚང་མ་འཕྲོག་ཡོང་བཏང་ཟིག་བོད་ལ་བགོས་བཏང་ཟིག་བོད་གི་མགོ་ནག་པོ་མགོ་ནག་གི་མི་ཐམས་ཅད་ལ་དར་ཟས་ཐོབ་སོང་བ་དེ་ཟིག་དེ་བགོ་བཤའ་རྒྱ་ཆེན་པོ་ཡོད། བོད་ཚང་མ་ལ་བོད་གི་དར་ཟས་གི་སྐལ་ཐོབ་སོང་ཟིག་དེ་འདི་ཚོང་ར་རྒྱ་ཆེན་པོ་ཡིན་པ་དེར་ད་ཤེས་ཐུབ་གི། ད་སྐབས་ཐོག་དེ་འདུག་དེ་དམག་འཁྲུག་འདུག་དེ། དེ་དེང་སང་གི་གནས་ལུགས་ཀྱི་ཐོག་ནས་བཤད་སོང་ན་ཁ་ཁར་དྲང་བདེན་གྱི་ཁ་ཁར་དྲང་བདེན་ཡིན་གྱི་མ་རེད། ཁ་ཁར་རྒྱུ་ནོར་གྱི་ཆེད་དུ་ཡིན་གྱི་རེད། ད་དེ་མོ་ཡིན་དང་ན་གང་ལྟར་ཀྱང་ལོ་རྒྱུས་ཀྱི་ཡི་གེ་ཐོག་ན་དེ་མོ་བྲིས་ཡོད་རེད། དེ་བལྟས་སོང་ན། སྐབས་ཐོག་དེ་ས་ཆ་འདུག་གི་ད་ཧ་ཅང་དར་རྒྱས་ཆེ་ས་ཞིག་ཡིན་པའི་དབང་གིས་ད་དེ་མོ་གི་ཡིག་རིགས་དང་རྒྱུ་ཆ་མང་བོ་ཡོང་དགོས་པ་གི་རྒྱུ་མཚན་གཙོ་བོ་ད་དེ་མོ་ཟིག་གི་ངོས་ནས་གོ་བ་བླངས་ན་འགྲིག་གི་བསམ་གི། རང་རྒྱལ་གྱི་རྨ་ནུབ་སྟོད་ལུང་གི་ནུབ་རྒྱུད་རུ་ཆགས་པའི་ཏུན་ཧོང་དུ་ནང་ཆོས་ཀྱི་རིག་དངོས་འབོར་ཆེན་ཐོན་པ་ནི། གནས་དེ་ནི་ལོ་རྒྱུས་ཐོག་ཤར་ནུབ་གཉིས་ཀྱི་ནང་ཆོས་ཁྱབ་སྤེལ་དང་ཚོང་འབྲེལ་གྱི་ལམ་ཐིག་གལ་ཆེན་དུ་ཆགས་པ་སོགས་ཡིན། ཏུན་ཧོང་ཡིག་རྙིང་གི་སྐོར་འདི་རེད། ད་བོད་ན་ཞིབ་འཇུག་བྱེད་མཁན་སྤྱིར་བཏང་གི་ཡོད་ནི་རེད། ད་སློབ་གྲྭ་སོ་སོའི་ནང་ན་ཏུན་ཧོང་ཡིག་རྙིང་གི་སློབ་ཁྲིད་ཡོད་གི། ཞིབ་འཇུག་སློབ་མ་ཏུན་ཧོང་ཡིག་རྙིང་ཁ་ཕྱོགས་གི་ཞིབ་འཇུག་སློབ་མ།